ཨ་ཁུ་སྤང་ཡི་ག་ན་ཏོག་ཁིར་ཤ། ད་སོ་མ་ཁྲོན་ཅུན་ཅག་ཁོ་ན་ག་ན་ཏོག་ཁིར་ཤི་བཀའ་དྲིན་ཆེ། ད་ཐམ་མ་ཁ་མང་མ་བྱུང་། ཧ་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 སི། ཨ་ག་ཨ་ག་དར་དུན་སོར་གོ་གོ་གོ། ལ་ལ་ལ་ལ། ང་ཤི་ལོང་རེད། བཀའ་དྲིན་ཆེ། བཀའ་དྲིན་ཆེ། འོ་ལ་བཀའ་དྲིན་ཆེ། སྐར་ཆ་40་སྐར་ཆོ། བཀའ་དྲིན་ཆེ། ཁྲང་ཆི་ནས་ན་འདི་ལག་གི་ཅིག་ཕམ་གི་ར་གོ། ཡ་དྲང་མོ་བཤད། ཁྱེད་ང་བློ་མི་འབབ་གི་ཟེར་ནོ་ལབ་རྒྱབ་ནས་དྲང་མོ་བཤད་ནས་ང་སེམས་སྡུག་གི་གོ། ཁྱོད་ཚང་མ་གྲོགས་པོ་རེད། ཁྱེད་ང་བློ་མི་འབབ་གི་ཟེར་ཟེར་གི་ཤོད། བློ་འབབ་གི། ཨོ་ཡ། ཁྱེད་ཤོད་གཏམ་ནས་ན་ངས་ཁྱེད་ང་ཆོ་ང་བློ་ཐེར་ག་ང་ཚོ་ནས་ང་མེན་ཙི་འདྲ་འདྲ་ཐེར་གི་མེད་ན་ཡིན། དྲང་མོ་ཤོད། མེན་ཙི་ཐེར་གོ་ན་ན་ང་མེན་ཙི་ཐོག་གོ་མ་ཕྱིན་ན་ན་འགའ་རོ། ཨོ་ཤོང་བློ་མ་འབབ་གི་པས། ང་ལས་གང་ལས་སྡུག་ག་རེ་ཡིན། ད་ཁྱོད་ངའི་ཁྱོད་བློ་ཟིག་མ་ཁྱོད་ལས་གང་འདི་ཟིག་ཁྱོད་སེམས་སྡུག་གོ་མ་དེ་ཁྱོད་བློ་འབབ་ནི་ཆི་མེད་ཁི་ནི་བ་གི་དེ་ནང་ན། བློ་འབབ་ནི་ཤོང་མེད་ཁི་ད། ད་ཨ་ནི་ཁོ་ད་ཞ་པོ་ཡིན་ན་ཨ་ནི་སུ་ཤིན་ཟིག་རྒྱག་རེད་གོ། ད་ཁྱི་ང་རྒྱག་མི་དགོས་ངི་ད་ཐང་ད་ངས་ཧ་ར་རྒྱག་ཡ་ཡ། ཨོ་ལེ་ཨོ་ལེ། ཁྱི་ནང་ཡག་པ་ཞིག་ཤར་གི་ཞིག་རོ་ཨེ་ཅུ། ངས་ཤར་གི་འཇུག་གི་ཤར་གི་མ་བཅུག་ཅང་གི་མེད་ལ། རྩ་བ་བཤད་སྟངས། རེད་རེད། ངས་ཟེར་གོ་སྤྱིར་བཏང་བྱུང་གི་ར་ཅིག་ཅིག་དགའ་ན་དགའ་ནོ་ཚོད་གོ་བཤད་གོ་མི་དགའ་མི་དགའ་ཚོད་གོ་བཤད་གོ་དེའི་ནང་ནས་ཅིག་ཁ་ཡག་ཟིག་ར་ཅིག་མགོ་སྐོར་བཤད་ལ། ཡག་ན་འགྲོ་མི་ཧྲ་ཡོད་ད་ཟེར། 我喜欢你像喜欢那个 ཀི་རི་ཆིན་ཀི་རི་ཆིན་ད་ལྟ་དགའ་ན་དགའ་ན་མི་དགའ་ན་མི་དགའ་ན་རེད། ཡ་ད་ད་ག་བུ་མོ་ཟིག་ཧོ་ད། ཡ་ད་ག་ཡོ་ཁ། ཐད་གཏོང་ཅི་ད་ལི་ཞི་མོ་དེ་སུ་ཤིན་ཕ་ཡིན་ཡོང་དྲང་མོ་ཤོད། ཞི་མོ། ཞི་མོ་དེ་སུ་ཤིན་འཇག་མྱོང་། ད་ཟིན་ན་མི་ཤི་བ་རུ་ངས་སུ་ཤིན་འཇག་གོ་བཟོ་ཟིན་ནི། 你跟他说直播间里可不可以不说私事？ ངས་རང་ཅིག་ཅང་ཁེ་རེ་ཅུང་ཟད་ཤིན་ཏོག་ར་མར་ཁུར་བ་རུ་ངས་མར་ཁུར་ཞིག་ཟེར་གོ་ད་ཐང་། རེད་སོང་བསྐུར་མ་མྱོང་ཟིག་པས། བསྐུར་མྱོང་འཇོག་ཟིག་བསྐུར་མྱོང་ར་ཁེ་རེ་ཅང་ཡོད་གི་ཅིག་ཆེ་ས་ཤིན་ཟེར་གོ་དེ་གོ་བ་ད་ཡང་ཅིག་ཅིག་ཡིན་ད་མིན་ད་ཞི་མོ་ཟ་ར་བསྐུར་གོ་ནང་དོན་དེ་ཅིག་བརྩེ་དུང་ཟ་ཅིག་ཡོད་གི་ཧ་ར་ཅིག་དགའ་ཡིན་ཟེར་གོ་ཁུར་དེ་མོ་ཟིག་མིན་གོ། དེ་མོ་ཟིག་མིན་མ་བྱུང་ཆོག་ན་དེ་བསྐུར་མང་ཨ་མྱོང་ངས་ཁྱོད་ད་འདྲ་གི་ནས་ཁྱོད་ཅང་འབྲེལ་བ་ཆི་ཟིག་གི་ལ་ཁ་ནས་ཅང་གོ་ད་འདྲ་གི་མེད། བསྐུར་མྱོང་འཇོག་མྱོང་ར་ཁེ་རེ་དེ་མོ་དེ་མིག་ལ་བཟུང་བ་གི་བསྐུར་མ་མྱོང་ངས་ཟེར་གོ་ད་ཐང་། རེད་རེད། ས་ར་བསྐུར་ཡོང་མི་ར་ང་ར་མར་བསྐུར་ས་མི་འཇོག་ག་ད་ད་ཁ་ད་ཡག་ཡིན་ཡ་མ། ཡ་རེད་རེད་རེད། རེད་རེད་རེད། ད་ད་ཁ་ད་ད་ད་ཁ་ད་ཡག་ཡིན། རེད་རེད། ཡིན་མ་དང་ཡིན། རེད། ངས་ཅིག་སི་ར། བདེ་མོ་བདེ་མོ། ཚེ་ཤིང་ཟིག་བསྐུར་བཏང་ན་ངས་ཧ་ར་མར་བསྐུར་བ་གི་ལན་འདྲ་ནི་མ་བྱུང་བཞག་བཏང་ན་ཡང་ཅིག་བདེ་ཆུ་སེམས་མ་ང་ཅིག་མྱི་རྗེ་བ་ཟིག་འདོད་གོ་ན་ཐང་མོ་དུ་མོ་དུ་ཡང་ཡིན་ན་ཧྲ་ནི་མ་རང་གི་རང་གི་ཅིག་མྱི་ཟ་ཧ་ར་ཅིག་བག་ཆགས་དུ་ཙམ་ཟིག་བཞག་བཏང་ནི་ཚོ་ར་དུ་མོ་ཟིག་དུ་གི་དུ་མོ་དུ་ངས་བྱུང་རང་གི་ཧ་ར་བ་རིག་བསྐུར་བཏང་ནི་མ་རེད་མ་ཁོམ་རེད་མ་ཁོམ། མ་རེད་དུ་མ་རེད་ཁ། གལ་ཏེ་ཁྱོད་དགོང་མ་གཅིག་ག་སི་ཤིན་94་གི་ཕ་ཡི་བཏང་རྒྱུ་ན་ཁྱི་ཤེ་ར་དཔེ་ཡོད་ཁྱི་ཁུར་མ་ཟིག་མ་སྐྱེ་ར་དཔེ་ཡོད་ཐུག་ག་ད་ཁྱོད་ཤོབ་རེད་ཡ་ཁོ་ད། དེ་ན་ཅིག་ཅིག་ཅིག་མིག་མིག་མིག་ཟིག་ད་ན་ཤི་ཁྱོད་ཉོ་ད། ང་སོང་གི་ར་སི་ཤིན་ཁུར་ནི་མང་མེད་ཁི་ངས་སི་ཁུ་ནི། ཨ་ར་དྲང་མོ་ཤོད་ལེ། ཡ་དེ་ན་ཁྱོད་སྐད་ཆ་དག་ཞིག་མི་འགྲིག་ཁྱོད་དུ་རྡོ་དྲ་ད་ཁྱོད་སི་ཤིན་མང་རྒྱག་ནི་ད་ཡིན་གི་ཡོད་ཨ་ཁྱོད་ཡང་ཡང་སི་ཤིན་ཁུར་ནས་མོ་ལམ། ང་ཆི་སི་ཤིན་ཨ་རོགས་ཁྱོད། ཨ་གོ་ཉོན་འདི་ན་400་ར་500་ཨོ་ཁ་ཚང་མ་གི་ཁིར་གི་སི་ཤིན་ཟིག་ཕ་ཤི་དུ་ལ་ཤེ་ར་ཁོ་ཨེ་ཁི་ཞིག་སྟེ་ར་ཚང་མ་ངས་ཤིག་བྱ་ནས། ངས་སི་ཁོང་ད་ཐང་ཡིན་ངས་ཨོ་ཁ་ཚང་ཟིག་ཁྱོད་ན། ངས་500་ཨོ་ཁ་ཚང་མ་གི་ཁིར་གི་སི་ཤིན་ཟིག་ཤི་ར་ངས་ཤིག་ད་བདེན་པ། ངས་ཁྱོད་ཅིག་བཤད་མོ། ངས་སི་ཁོ་སི་ཤིན་ཁུར་ནི་ཡོད་ཅོ་ཁི་ར་ངས་རང་གི་ཁོམ་དེ་ཟ་ར་བསྐུར་བཏང་ནས་མ་ཁོམ་དེ་ཟ་ཡང་མ་ཁོམ་གི་ད་རེད་ད་མ་གཏོགས་ཡང་ཅིག་སྐད་འཕྲིན་ན་མཚོན་ན་ཆོག་གི་སི་ར་སྐད་འཕྲིན་སྒོ་རྡུང་ནི་ར་ཁར་གི་ཡོད་ཁི་ར་དེ་རང་གི་བར་ཡིག་སྒེར་ར་བླངས་བཏང་ནས་མར་ཚ་ལ་ད་ཡང་ཅིག་ཉི་མ་ཆ་ཚང་འགོར་སོང་ན་སྒེར་ལེན་ས་མི་འཇོག་གི་མེད་ན། རེད། དེ་གི་ལི་ཇོ་ཇི་ར་ཡོད་གི། ཨ་ལ་རེད་ཟི་ད་ལ་ངས་དེ་གི་ལེན་མ་མྱོང་། དེ་ཁྱོད་མཛེས་མ་རེད། དེ་ཅི་ལེན་ནི་མ་རེད་མོ་ང་ད་ཅང་མོ་མ་ར་བྱུང་གི་ང་ར་ཁྱོད་ལ་མི་མཛེས་མ་ལེན་མྱོང་ང་སོང་སྐམ་ཁྲི་ནོ་ནི་མེད་ཁི་ཆི་ཐུག་ཟེར་གི་རེད། ད་ལྟར་ཡ། དུ་མོ་ཟེར། རེད་རེད། ཁྱོད་ད་སི་ཤིན་དགོ་ལུག་བཞག་རྒྱ་ཆི་རྒྱ། ཁྱོད་སློབ་མ་རེད་བུ་མོ་དེ་ལོ་ཆེ་གི་སུས་མ་ང་ཅིག་སློབ་མ་ཡིན་མ་ངས་དེ་དུ་མོ་དེ་ཅང་བཤད་གི་མེད་ཨ་ཁྱེད་ཁྱོད་དུ་མོ་དེ་མ་བཤད་ངས། ཁྱོད་ཚོས་ལོ་ཟིག་ཆེ་ཆུང་དུ་མོ་ཟིག་བཤད་ད་དེ་ང་ཆོ་འདི་ནས་ང་ཆོ་འདི་ནང་ལ་བཟའ་ཚང་བཙལ་གོ་ནི་མ་རེད་མ་དེ་ཆེ་ཡོང་ནི་མ་ཆི་སེམས་ཁུར་ཡོད་མང་ཉན་ནི་མ་རེད་མ་ཁག་ཚོ་རང་དོན་ཙི་གེ་ཟིག་ཆུང་གི་ཟིག་ར། རྩེ་གོ་རེ་རྩེ་གོ་ནི་ར་གོ་ད། དུག་ཟེར་གྱི་ན་ང་ཆི་འདི་ནང་ན་དགའ་པོ་དགའ་མོ་བཙལ་གོ་དམ་དེ་ཟེར་མི་ཉན་ཨ་གོ་ད། ཡི་གེ་ཅིག་ཁ་བརྡ་ཟིག་ངོ་ད་ཅིག་ཟིག་ཨ་ཡི་དགའ་པོ་ཟིག་གི་དོན་དག་དག་ཚིག་སུ་མ་འཛིན་གྲོགས་ཁུར་ཀ། དབང་ཆ་ཆུང་ཆུང་ཞིག་གི་ང་རྒྱལ་བས། ཁྱོད་ཀྱིས་རྫུན་བཤད་མ་སོང་ན། ཁ་པར་ནང་གི་བུ་མོ་སྒྲོལ་མ་ཡིས། བདག་སེམས་གཞན་ལ་མི་འཁོར་ཁོ་ཐག་ཟེར་གོ་ལ་ཨ་ལ་མར་གོ་མར་གོ་ཁ་ཡག་རེད་ཟེར་གོ་ལ། མོ་སྐད་འཕྲིན་ནོ་ས་མི་འགྲོ་ནི་ཡིད་གཏོང་སེ་མི་ཤེས་གོ་སྐད་འཕྲིན་ཟེར་གོ་ང་ཟེར་ན་འདྲ་མེད་དྲ་ར། ལགས་སོ་ལགས་སོ། ཀ་མ་ན། མི་ཀ་མ་མི་ཀ་མ། རང་དང་རང་དང་། ཡ་དེ་ག་ད་ཐང་ཡ་ད་འདོམ་ཐོན་དང་འཛིན་འདི་ཅི་དང་དེ་ག་ད་དེ་ཡ། ཡ་ཡ་རོ་ཡ་ཉ་ཁམ་ཚ་དེ་ན་ད་ན་འདོན་ནི་རེད་ད་ད་འདོན་ནི་རེད་ད་ན་མི་འདོན་ནི་ཟོ་སེང་གོ་ནི་རེད་དེ་ག་ཡང་ཅི་ག་ཡིན། ད་རེད་དེ་རེད། 问他玉树的那个人跟他什么关系噻། ཡུ་ཧྲུའུ་ངས་མི་ཤེས་གོ་ཡུ་ཧྲུའུ་གི་ཆོ་དོག་ཡུ་ཧྲུའུ་ཟ་འབྲེལ་བ་དོ་ནི། ཡུ་ཧྲུའུ་གི་ཁྱེད་ཉ་དོག་འབྲེལ་བ་ཆ་ཟིག་ཡིན་ཟེར་གོ་ཁྱོད་ནར་གི་འདྲ་གོ་ཁི་ར་ད། ང་གཉིས་ཀ་ཧྲ་ཟེར་གི་ཟེར་དང་དེ་ཁ་ལ། ནར་གོ་ཡི་དང་ད་ད། ད་ད་ང་གཉིས་ཧྲ་གོ་ད་ད་ད་ཞིག་གོ་སོང་ལ་ད་ཧྲ་ག་ད་གི་ད་དུ་མོ་ཟེར། མ་ར་ཁ་ཅིག་སང་ཡིན་ནམ་ན་ཅིག་ད་ཅིག་ཕྱི་ལ་ཟེར་ཞིག་མོ་ཟིག་ཕི་ཀི་དང་ད་ཆེ་ཅིག་ད་ཡི་གོ་ནི་ནང་ན་ཉེ་ཟ་ཅིག་ཨ་ལ་ཉེ་ཉེ་བཞི་ལྔ་ཟིག་ཡོད་ནི་མེད་འདུག་ཡོད་མ། ད་ད་ཞིག་ཡོད་གི་ཡིན་ད། རང་ཅིག་ཕྱི་ལ་ཞིག་མོ་ཟིག་ཕི་ཀི་ཡི་ན་ད་ངེ་ངེ་བ་གི་ད་བཤད་ཅི་ཟིག་མང་གི་ར་ཨ་ཨ་བྱུང་།